འོ་ཡ། ད་འདི་ར་ཅན་གོ་འདི་ང་ཚོ་ཆ་ཤས་ནང་ལོགས་ཡིན་གོ་ཟེར་ཏེ་ཁྲག་བརྟག་དཔྱད་བྱ་ཡས་ཅིག་རེད། ད་ནི་འདི་མིང་ལ་ཟེར་གི་ར། སྟ་རེ་ཁ་འདྲ་ཟེར་རེད། ད་སྟ་རེ་ཁ་འདྲ་ཟེར་གྱི་དེ་སྟ་རེ་གི་བཟོ་དབྱིབས་ལྟ་བུ་ཞིག་དེ་ནི་རེད། དེ་ནི་ད་གཙོ་བོ་ཁུ་རུ་བེད་སྤྱོད་བཟོ་གི་དེ་ཟེར་གི་རེད་ལ། འདི་རུས་སྟེང་རྩ་ལ་གཙོ་བོ་ཁུ་རུ་བེད་སྤྱོད་བཟོ་དགོས་ཀྱི་དེ་འདྲ་ཅིག་རེད། ད་སྔོན་མ་སྲོལ་རྒྱུན་གི་དེ་ཅི་ཟེར་དགོས། སྟ་རེ་ཁ་འདྲ་ཟེར་གྱི་ད་བཟོ་དབྱིབས་ཆ་ཚད་ལྟ་བུ་ཡིན་གི་ཟེར་ན་འདི་ལྟ་བུ་ཅིག་རེད། ད་ད་ལྟ་ཡིན་གི་ཟེར་ད་ང་འདི་ང་ཚོ་གི་གསར་གཏོད་བཟོ་ར་ཅིག་དེ་འདྲའི་བཟོས་ཤོག་རེད། ད་འདི་དེ་ཆེ་ཤོས་གི་རེད། འདི་གྲི། གྲི་དེ་འདི་ཆེ་ཤོས་བཟོ་ཅིག་བྱེད་དགོས་སོ། ཨ་ནི་མ་ལན། མ་ལན་ཆུ་ལ་རེད་འདི། ད་དེ་ད་དེ་དུས་སུ་བྱེད་ཀྱི། མ་ལན་ཆུ་རེད། འདི་འདྲ་དེ་ད་ཆེ་ཤོས་རེད། དེང་སང་ཡིན་གི་འདི་ཁྲག་གི་ན་ཚ་མང་པོ་ཡོད་ཚུལ། དེ་ཉེན་ཁ་སྔོན་འགོག་བཟོ་བའི་ཆེད་དུ་ཟེར་གི་རེད་བ། དེ་ང་ཚོ་ཆེ་ཤོས་བཟོ་ཆེད། དེ་ནས་འདི་ཁྲག་ལྟ་ཚུལ་འདི་མ་གཡུག་རྒྱུ། དེ་འདྲ་ཅིག་བཟོ་ནི་རེད། འདི་ཅི་རེད། ད་འདི་ལྟ་བུ་རེད་ཡིན་གི་ཟེར་དུས་ང་འདི་ཤེའུ་སྦུག་གི་སྒྲོ་འདྲ་ཟེར་ད་འདི། ང་འདི་ཁྲག་འགའ་རེ་ལྟ་རྒྱུ་དང་ཁྲག་རྩ་སྦོམ་པོ་ཡིན་གི་ཟེར་དུས་དགོངས་ཤག་བཟོ་རྒྱུ་རེད་ད། འོ་ད་ཡ་ཅི་ཟེར་རེད་གི་གློ་ཕུག་བཟོ་རྒྱུ་རེད་ད། མང་ཆེ་དེ་ད་འདི་འདྲ་རེད། འདི་ནི། ད་འདི་དེ་ལྟ་བུ་རེད། འདི་ནང་ལ་ཡར་དྲག་ཤོག་དང་། འོ་དུས་སུ་ཅི་ཡར་དྲག་ཨ་ནི། འདི་འདྲ་ཅིག་ཕར་ལེན། ཨ་ནི་ཕར་བཙུགས་དགོས་རེད། དེ་འདི་ཤེའུ་སྦུག་གི་སྒྲོ་འདྲ་ཟེར། ཡོད་དེ། འོ། འདི། སྲོལ་རྒྱུན་གྱི་བཟོ་ལྟ་དེ་ག་ནས། སྲོལ་རྒྱུན་གྱི་བཟོ་ད་འདི་འདི་ལྟ་བུ་བཅོས་ལ་རེད། སྔོན་མ་ར་ཡིན་གི་ཟེར་དུས་ད་འདི། འོ། ཁུ་རུ་ནད་པ་གཅིག་ལ་ཁྲག་བརྟག་བྱས་ཏེ་ཨ་ནི་ཡོངས་ཁྱབ་ཏུ་ཁོ་བེད་སྤྱོད་ད་རུ་གཏོང་གི་རེད། ད་དེང་སང་ཡིན་གི་དེ་ཁྲག་གི་ན་ཚ་མང་ཙང་ཨ་ནི་ཆེ་ཤོས་ཀྱི་དེ་འདྲ་ཆེ། འོ། གསར་གཏོད་བྱས་ཡོད་རེད། འོ་ད་དེ་འདྲ་ཆེ་བཟོ་ར་ཅི་རེད་ལ། རེད་རེད། ད་སྟ་རེ་ཁ་འདྲ་འོ་བཟོ་ཡ་མི་འདྲ་འདི་རྩེ་དེ་འདྲ་ཆེ། འོ་འདྲ་མི་འདྲ་དེ་འདྲ་ཆེ་ཡོད་ལ། ལགས་སོ་ལགས་སོ། འོ།